དེ་ནས་འཆར་སྒོ་བཞི་པ་དེ་ག་རེ་རེད་བཞག་གཉིས་པ་ལྷག་བཅས་ལྷག་མེད་ཀྱི་མྱང་འདས་བྱེ་བྲག་ཏུ་བཤད་པ་ལ། ལུགས་གསུམ་ཡོད་དེ་ཞེས་པའི་ལུགས་གསུམ་པོ་ངོས་བཟུང་ནས་དོགས་གཅོད་རྣམ་འཇོག་ལབ་འདུག་བ། ད་ལུགས་གསུམ་སྤྱི་དོན་ནང་ལ་ཡོད་པ་ནང་བཞིན་བྱས་ན་ཉན་ཐོས་སྡེ་པའི་གི་ལུགས། ཨ་ནི་ག་རེ་རེད། ཉན་ཐོས་སྡེ་པའི་གི་ལུགས་བྱས། ཨ་ནི་སེམས་ཙམ་པའི་ལུགས་བྱས། དབུ་མ་པའི་ལུགས་གསུམ་འདུག་བ། ད་ད་ལྟ་ང་ཚོ་ཉན་ཐོས་སྡེ་པའི་ལུགས་ལ་སྤྱི་དོན་ནང་བཞིན་བྱས་ནས་ཕར་བསྒྲིགས་ནས་འགྲོ་བ་ཡིན་ན། ད་ལྟ་ཉན་ཐོས་སྡེ་པ་གིས་དེ་ནི་གྲུབ་པའི་མཐའ་ངེས་པ་ནི་ལབ་པ་རེད་བ། མྱང་འདས་གཉིས་ཉོན་མོངས་སྤངས་པ་གཞི་བཅས་པ་ལ་ཕུང་པོ་ཡི་རྒྱུན་མ་ལོག་པ་དང་རྒྱུན་ཆད་པ་གཉིས་ལ་འདོད་དེ་ལབ་པ་རེད། ཕུང་པོ་ཡི་རྒྱུན་ལོག་པ་དེ་ལ་ལྷག་མེད་མྱང་འདས། ཕུང་པོ་གི་རྒྱུན་མ་ལོག་པའི་གནས་སྐབས་ཀྱི་ཨ་ནི་དགྲ་བཅོམ་པ་གི་མྱང་འདས་དེ་ལ་ཡང་ལྷག་བཅས་མྱང་འདས་ཟེར་གྱི་རེད། ད་དེའི་ཁུངས་དེ་ལ་རིགས་པ་60་པའི་འགྲེལ་པ་དང་། ཨ་ནི་ཐེག་དམན་གྱི་མདོ་གི་ལུང་གཉིས་དྲངས་པ་རེད། མ་ཞུམ་པ་ཡི་སེམས་རྗེས་སུ་ཚོར་བ་དང་དུ་ལེན་པ་ན། དེ་ཡི་སེམས་ནི་རྣམ་པར་ཐར། ཅེས་ལྷག་བཅས་མྱང་འདས་དང་ལབ་པ་རེད། མར་མེ་ཤི་བ་གྱུར་པ་བཞིན། གང་ན་ལུས་ཞིག་འདུ་བྱེད་འགག་ཚོར་བ་ཐམས་ཅད་འབྲལ་ཞིང་འདུ་བྱེད་ཉེ་བར་ཞི་བ། རྣམ་པར་ཤེས་པ་ནུབ་པར་འགྱུར། ལྷག་མེད་མྱང་འདས་གསུངས་པ་ལས་རྟོགས་ནུས་པའི་ཕྱིར་གསུངས་པ་རེད། ད་ཉན་ཐོས་ལ་དེ་ཡིན་པ་མ་ཟད་ཀྱི། ཅིག་སངས་རྒྱས་ལ་ཡིན་ནའང་ག་རེ་ཟེར་དགོས། ཆོས་ཀྱི་སྤྲུལ་པའི་སྐུ་ཡི་མྱ་ངན་ལས་འདས་པའི་འོག་ཏུ་རེག་པ་རྒྱུན་ཆད་པར་འདོད་པ་ཡིན་གསུངས་པ་རེད། འོ་ཉན་ཐོས་སྡེ་གཉིས་ཀྱིས་ལྷག་མེད་མྱ་ངན་འདས་པའི་ཚེ་ན་རེག་པ་རྒྱུན་ཆད་པ། ཆོས་ཀྱི་སྤྲུལ་པའི་སྐུ་ཡི་མྱ་ངན་ལས་འདས་པའི་འོག་ཏུ་རེག་པ་རྒྱུན་ཆད་པ། འོ་འདི་ཁུངས་ག་རེ་ཟེར་འདོད་ཡོང་གི་འདུག་བ། ད་དེ་དང་མཚུངས་པ་དེ་འདྲ་སེམས་ཙམ་པ་དེ་ལ་ཡང་ལུང་གི་རྗེས་འབྲང་སེམས་ཙམ་པ་དང་རིགས་པའི་རྗེས་འབྲང་སེམས་ཙམ་པ་གཉིས་བཞག་ནས། ལུང་གི་རྗེས་འབྲང་གི་སེམས་ཙམ་པ་དེ་དང་པོ་ནི་ལབ་དུས་ལྷག་མེད་ཀྱི་ཚེ་འདུ་བྱེད་ཀྱི་འཇུག་པ་རྒྱུན་ཆད་པར་འདོད་པ་ཉན་ཐོས་སྡེ་པ་དང་མཚུངས་ཏེ་བསྡུ་བ་ལས་ཟེར་ཏེ་འཕགས་པ་ཐོགས་མེད་ཀྱིས་མཛད་པའི་བསྡུ་བ་གི་ལུང་དྲངས་པ་རེད། བྱས་ཙང་ད་སྡེ་ཚན་གཉིས་ལ་བགོ་ཚར་སོང་། ལུང་གི་རྗེས་འབྲང་སེམས་ཙམ་པ་དང་ཉན་ཐོས་སྡེ་གཉིས་ཁོ་ཚོ་གསུམ་པོ་དེ་མཐར་ཐུག་ཐེག་པ་གསུམ་དུ་གྲུབ་པའི་འདོད་པའི་ལུགས་རེད་བ། བྱས་དེ་ཡིན་ཙང་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་འདོད་པའི་ལུགས་ལ་ཡང་། ད་ལྷག་མེད་མྱ་ངན་འདས་པའི་ཚེ་ན་རེག་པ་རྒྱུན་ཆད་པར་འདོད་པ་དེ་གསུངས་ཡོང་གི་འདུག་ད་ད་ལྟ་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པར་འདོད་མཁན་གྱི་རིགས་པའི་རྗེས་འབྲང་གི་སེམས་ཙམ་པ་དང་དབུ་མ་པའི་གི་ལུགས་ལ་ཡང་བྱས་ཙང་། ག་ཚོད་རིགས་པའི་རྗེས་འབྲང་གི་སེམས་ཙམ་པ་ནི་དེ་མི་བྱེད་དེ། རིགས་པའི་ཐོག་མཐའ་ཐོག་མེད་རྣམ་འགྲེལ་ལུང་རིགས་གཉིས་གྲུབ་པའི་རིགས་པའི་དེ་ལ་ཡང་ཐོག་མའི་མཐའ་ཡང་མེད་པ། ཐ་མའི་མཐའ་ཡང་མེད་པ། ལུང་དང་རིགས་པའི་གི་ཐོག་ནས་ཅིག་རྣམ་འགྲེལ་ལས་གྲུབ་པ་ཡིན་ཟེར་ལབ་རེད་བ། རྣམ་འགྲེལ་དེ་ལུང་རིགས་གཉིས་ཀྱི་སྒོ་ནས་གྲུབ་པའི་ད་ལྟ་ན་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དེ་ཟེར་རེད། ད་འདི་ལ་རྟགས་གསལ་བཏང་ན་ག་རེ་བཏང་དགོས་ཟེར་ན། ད་དེ་གི་སྡེ་ཚན་གཉིས་ལ་སོགས་བཤད་ཡིན་པ། ལུང་གི་རྗེས་འབྲང་སེམས་ཙམ་པ་དང་། ཉན་ཐོས་སྡེ་གཉིས་ཁོང་ཚོ་དེ་མཐར་ཐུག་ཐེག་པ་གསུམ་དུ་གྲུབ་པར་འདོད་པའི་ལུགས་ཡིན་སོང་ཙང་། ལྷག་མེད་མྱ་ངན་འདས་པའི་ཚེ་ན་རེག་པ་རྒྱུན་ཆད་པ། ད་རེག་པ་རྒྱུན་ཆད་པ་ཡིན་ན། ལྷག་མེད་མྱ་ངན་འདས་པའི་ཚེ་ན་ག་རེ་ཟེར་དགོས་རེད། ཕུང་པོ་ཐམས་ཅད་རྒྱུན་ཆད་ནས་ལྷག་མེད་དགྲ་བཅོམ་པ་ཡང་མེད་པ། རེད་བ། ད་ཕུང་པོ་དང་གང་ཡང་མེད་པ་ཆགས་དགོས་རེད་བ། བྱས་ན་དེའི་ཁུངས་གཉིས་པ་དེ་ལ་ཡང་ན་ར་གསེར་ཕྲེང་ནང་དེ་ཡོད་བ། གསེར་ཕྲེང་དེའི་ཁ་ཐོག་ལ་ཡང་། ལུགས་འདིས་ཀྱང་ལྷག་མེད་ཀྱི་ཚེ་རེག་པ་རྒྱུན་ཆད་པར་འདོད་ཅིང་། དེའི་ཕྱིར་ལམ་གྱིས་སྤངས་པའི་སྒྲིབ་གཉིས་ཟད་པ་མེད་ཀྱང་ཞེས་དང་། ལམ་གྱིས་སྤངས་པའི་སྒྲིབ་གཉིས་ཟད་པ་མེད་ཀྱང་རྟེན་མེད་པས། ད་རྟེན་ལྷག་མེད་དགྲ་བཅོམ་མེད་པ་ཆགས་ནས་ཚར་དུས་རང་གི་ངང་གིས་དེ་དག་ལོག་པར་ཡོད་པའི་ཕྱིར། རྟེན་ལྷག་མེད་དགྲ་བཅོམ་མེད་པ་ཆགས་ནས་དེ་ཁོ་ཉོན་མོངས་པའི་སྒྲིབ་པ་མེད་མཁན་ཆགས་འགྲོ། ཤེས་བྱའི་སྒྲིབ་པ་ལབ་དགོས་རེད་བ། ཤེས་བྱའི་སྒྲིབ་པ་མེད་མཁན་ཆགས་འགྲོ་དགོས་རེད་བ། དེ་འདྲ་ཡིན་པ་ཡིན་སོང་ཙང་འོ་ན། ལྷག་མེད་མྱ་ངན་འདས་པའི་ཚེ་ན་ཤེས་བྱའི་སྒྲིབ་པ་ཡང་མེད་པ་ཆགས་སོང་ན་ནི། ཨ་ནི་ཁོ་སངས་རྒྱས་དང་གཅིག་པ་རེད་པས། སྒྲིབ་གཉིས་ཐམས་ཅད་ཟད་ནས་ཁོ་སངས་རྒྱས་དང་གཅིག་པ་རེད་པས་ལབ་ན་དེ་མ་རེད། ཁྱད་པར་ཡོད་རེད། བྱས་ན་རྟེན་མེད་པའི་རང་གི་ངང་ནས་འདི་དག་ལོག་པར་ཡོད་པས། ཐེག་པ་ཆེ་ཆུང་གི་མྱང་འདས་ལ་སྤངས་པའི་ཁྱད་མེད་ཀྱང་ཞེས་དང་། སྤངས་པ་ལ་ཁྱད་མེད་ཀྱང་གཞན་དོན་བྱེད་མི་བྱེད་ཁྱད་པར་དུ་འདོད། ཁྱད་པར་འདོད་དེ་བསྡུ་བ་ལས་ལུང་དྲངས་ཀྱི་འདུག་བ། འོ་ད་འདི་ཚོ་ཚང་མ་གིས། ལྷག་མེད་མྱ་ངན་འདས་པའི་ཚེ་ན་རེག་པ་རྒྱུན་ཆད་པ། ལྷག་མེད་དགྲ་བཅོམ་མེད་པ། འོ་འདི་ཁུངས་དྲངས་ནས་ཤུགས་གཅིག་ལ་སྤོང་ཡ་རེད་དམ། ད་ལྷག་མེད་དགྲ་བཅོམ་མེད་པ་ད་འདྲ་བོ་རེད། དེ་མ་ཟད་ད་ལྟ་དེ་རྣམ་འགྲེལ་ཐར་ལམ་གསལ་བྱེད་ལེའུ་གཉིས་པ་ཡོད། ད་ལྟ་ང་ཚོས་ཝཱ་ར་ཎ་སི་གི་རྩ་ཤེར་མ་དེ་བྱེད་ཀྱི་ཡིན་ན་386་ནང་ལ་འདུག་བ། དེ་ཁ་ཐོག་ལ་ཡང་ད་ལྟ་དགྲ་བཅོམ་སེམས་ལྔ་ཡིན་གང་གང་ལ་ཚང་ཆད་མེད་པར་འདུས་ཟེར་ཡ་དེ་ཁ་ཐོག་ཡིན་པ་ཡོད། དགྲ་བཅོམ་སེམས་ལྔ་ཡིན་དེ་གང་ལ་ཚང་ཆད་མེད་པར་དེ་དེ་རེད་ཤག་ད་དེ་ཁ་ཐོག་རྣམ་ངེས་ནང་ལ་དགྲ་བཅོམ་ཐ་མལ་གྱི་སེམས་ཁས་ལེན་གྱི་ཡོད་ན། ད་རྟགས་གསལ་བཏང་བ་རེད་བ། འདུ་བྱེད་ཉེར་བསྡོགས་དངོས་མེད་ཀྱི་མཚན་ཉིད་མི་འཐད་པར་ཐལ། འདུ་བྱེད་ཉེར་བསྡོགས་ཡིན་ན་དངོས་མེད་ཡིན་པས་མ་ཁྱབ་པའི་ཕྱིར། ག་རེ་བྱ་དགོས་ཟེར། དགྲ་བཅོམ་ཐ་མལ་གྱི་སེམས་ཆོས་ཅན་ཡིན་རྟགས་གསལ་བཏང་ཡོང་དུས་ཕྱིར་ན། དགྲ་བཅོམ་ཐ་མལ་གྱི་སེམས་ཀྱིས་མ་ངེས་པར་བརྗོད་པ་ན་ལབ་པ་རེད། ད་དེ་ལ་རང་ལུགས་ཀྱི་ལན་ག་རེ་བརྒྱབ་པ་རེད་ཟེར་ན། སེམས་ཅན་དང་བྲལ་བའི་སྐད་ཅིག་གཞན་གྱི་ཉེར་ལེན་མི་བྱེད་པའི་ཐ་མ་ཞེས་བྱ་ཡི། དགྲ་བཅོམ་ཐ་མལ་གྱི་སེམས་ཟེར་དུས་རྩ་བ་ཉིད་ནས་དོན་བྱེད་ཀྱི་ཡོད་མ་རེད། འབྲས་བུ་སྐྱེ་གི་ཡོད་མ་རེད་ཟེར་གྱི་ཡོད་མ་རེད་ཟེར། དགྲ་བཅོམ་ཐ་མལ་གྱི་སེམས་ཟེར། སེམས་ཅན་དང་བྲལ་བའི་སྐད་ཅིག་གཞན་གྱི་ཉེར་ལེན་མེད། ད་དེ་ནས་ཕར་སེམས་ཅན་གྱི་སྐྱེ་བ་བླངས་ནས་སེམས་ཅན་གྱི་ཡོང་ཡ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ད་སེམས་ཅན་གྱི་རྒྱུན་གྱི་ཐ་མ་རེད་ཟེར། དེ་ལབ་ཀྱི་ཡོད་རེད་ཅེས་དང་དེ། སེམས་ཅན་དང་བྲལ་བའི་སྐད་ཅིག་གཞན་གྱི་ཉེར་ལེན་མི་བྱེད་པའི་ཐ་མ་ཞེས་བྱ་ཡི། འབྲས་བུ་ཅུང་ཟད་ཀྱང་མི་བྱེད་པ་མ་ཡིན་ཏེ། ཀུན་མཁྱེན་ཡེ་ཤེས་ལ་ཕན་འདོགས་པའི་ཁོ་རྟོགས་པའི་རྣམ་མཁྱེན་ལ་ཡང་ཕན་ཐོགས་ཡོད་རེད་བ། ཅེས་དེ་འདྲ་ཡིན་སོང་ན་སེམས་ཅན་དང་འདྲ་བའི་སེམས་ཀྱི་ཉེར་ལེན་མི་བཞེད་པས་རིགས་འདྲ་ཕྱི་མ་མཚམས་མི་སྦྱོར་བ་བཞེད་པ་གསལ་ལོ་གསུངས་ལ། ཅི་ན་མཐར་ཐུག་ཐེག་པ་གསུམ་སྒྲུབ་ཀྱིས་བསྡུས་པའི་ལུགས་ལ་ཡང་། ལྷག་མེད་དགྲ་བཅོམ་པ། ག་ཟེར་ད་ལྷག་བཅས་དགྲ་བཅོམ་པ། ད་ལྷག་བཅས་དགོངས་པ་རྫོགས་ནས་ཟེར་ན་མིན། ལྷག་བཅས་ལྷག་མེད་ཀྱི་མྱ་ངན་འདས་པའི་ཚེ་ན་ལབ་བཞག་འགྲིག་གི་ན། ལྷག་མེད་མྱ་ངན་འདས་པའི་ཚེ་ན། སེམས་ཅན་དང་འདྲ་བའི་སེམས་ཀྱི་ཉེར་ལེན་མི་བཞེད་པས་རིགས་འདྲ་ཕྱི་མ་མཚམས་མི་སྦྱོར་བ་བཞེད་པ་གསལ་ལོ་ལབ་ཀྱི་འདུག་བ། དེ་ནས་ཕར་སེམས་ཅན་གྱིས་དྲངས་པའི་སེམས་ཀྱི་ཉེར་ལེན་བྱེད་ཀྱི་མ་རེད། རྒྱུ་ཐ་མལ་གྱི་སེམས་དེ་གིས། ད་དེ་ནས་ཕར་སེམས་ཅན་གྱིས་དྲངས་པའི་སེམས་ཀྱི་ཉེར་ལེན་བྱེད་ཀྱི་མ་རེད། འོ་དེ་ལབ་ཡོང་། བྱས་ཙང་འདི་ཚང་མ་གིས་ལྷག་མེད་མྱ་ངན་འདས་པའི་ཚེ་ན་ཕུང་པོ་ཐམས་ཅད་རྒྱུན་བཅད་པ། ལྷག་མེད་དགྲ་བཅོམ་པ་མེད་པ། ཁུངས་དྲངས་ཡང་དེ་རེད་ད། ད་ལྷག་མེད་དགྲ་བཅོམ་མེད་པ་དང་། ཨ་ནི་ལྷག་མེད་མྱ་ངན་འདས་པའི་ཚེ་ཕུང་པོ་ཐམས་ཅད་རྒྱུན་ཆད་པ་ཡིན་ལབ་པ་ཡིན་ན་ཡང་འདི་ལས་ད་རྒྱུན་མ་ཆད་པ་གི་ལས་ལུང་ག་རེ་དྲང་རྒྱུ་ཡོད་རེད་ཟེར་ན། ད་འདི་ཕལ་ཆེར་སྐབས་གཉིས་པ་ཁ་ཐུག་རེད། ཤོག་གྲངས་ཀྱི་282ཁ་ཐུག་འདུག་བ། 282། དེ་ཁ་ཐུག་ལ་ག་རེ་ལབ་ཡོད་ཟེར། མཐར་ཐུག་ཐེག་པ་གསུམ་སྒྲུབ་ཀྱིས་བསྡུས་པའི་ལུགས་ལ་ཡ། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པའི་ལུང་དུ་ཟེར་གི་དྲངས་ཡོང་ནི་ད་དགོངས་པ་བཞིན་དུ་དྲང་དགོས་ར། ལུང་དེའི་དགོངས་གཞི་བཞག་དགོས་ར། མཐར་ཐུག་ཐེག་པ་གསུམ་སྒྲུབ་ཀྱིས་བསྡུས་པའི་ལུགས་ལ་ཡ། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པའི་ལུང་དེ་ཡི་དགོངས་གཞི་བཞག་ཡོད་ནི་དགོངས་གཞི་བརྒྱད་བཞག་ཡོད་ར། དགོངས་གཞི་བརྒྱད་ཀྱི་ནང་ལ་གཅིག་ག་རེ་བཞག་ཡོད་ཟེར་ན། སྡུག་ཀུན་སྤངས་པའི་རྣམ་གྲོལ་ལ་མཚུངས་པ་ཟེར་ཡ་དེ་བཞག་ཡོད་ར། འོ་ན་སྡུག་ཀུན་སྤངས་པའི་རྣམ་གྲོལ་ལ་མཚུངས་པ་དེ་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པའི་ལུང་དེའི་དགོངས་གཞི་བཞག་གི་ཡོད་ན་དགོངས་གཞི་ཡོད་དགོས་ར། བྱས་ཙང་ང་ཚོ་དྲང་ངེས་སྐབས་དེ་ལ་དགོངས་གཞི་ཡོད་ཅིང་དགོངས་པ་མེད་པའི་ཕྱིར་ལབ་ཀྱི་ཡོད་བ། བྱས་ཙང་དགོངས་གཞི་ཡོད་དགོས་ར། བྱས་ཙང་དེ་ཡིན་ན་ནི་སྡུག་ཀུན་སྤངས་པའི་རྣམ་གྲོལ་ལ་ཡོད་པར་ཐལ། མཐར་ཐུག་ཐེག་པ་གསུམ་སྒྲུབ་བསྡུས་པའི་ལུགས་ལ་ཡང་སྡུག་ཀུན་སྤངས་པའི་རྣམ་གྲོལ་ལ་ཡོད་པར་ཐལ་བཏང་གི་ཡོད་རེད་ད། སྡུག་ཀུན་སྤངས་པའི་རྣམ་གྲོལ་ལ་ཡོད་ན་སུའི་རྒྱུད་ལ་ཡོད་རེད་ད། ལྷག་བཅས་དགྲ་བཅོམ་པ་རྒྱུད་ལ་སྡུག་ཀུན་སྤངས་པའི་རྣམ་གྲོལ་ལ་ཡོད་མ་རེད། གལ་སྲིད་སྡུག་ཀུན་སྤངས་རྒྱུ་རེད་བ། ལྷག་བཅས་དགྲ་བཅོམ་པ་རྒྱུད་ལ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཡོད་རེད་བ། བྱས་ཙང་སྔ་མའི་ལས་ཉོན་གྱི་ཕུང་པོའི་སྡུག་བསྔལ་གྱི་ཕུང་པོ་རྒྱུན་མ་ལོག་པའི་སྐབས་ལ་རེད་བ། ལྷག་བཅས་ལྷག་མ་བཅས་ཡ་དེ་སྡུག་བསྔལ་གྱི་ཕུང་པོ་དང་བཅས་ཡ་དེ་རེད་བ། བྱས་ཙང་འདི་ཡིན་སོང་ན་སྡུག་ཀུན་མ་སྤངས་པའི་ཕྱིར། ད་སྡུག་ཀུན་སྤངས་པའི་རྣམ་གྲོལ་ལ་ཡོད་ན་སུའི་རྒྱུད་ལ་ཡོད་རེད་ད། ཁོ་ལམ་རེད་བ། རྣམ་གྲོལ་ལམ་རེད་བ། བྱས་ཙང་ལྷག་མེད་དགྲ་བཅོམ་པ་རྒྱུད་ལ་ཡོད་པར་ཐལ། བྱས་ཙང་ལྷག་མེད་མྱ་ངན་འདས་པའི་ཚེ་ན་ཕུང་པོ་ཐམས་ཅད་རྒྱུན་མི་འཆད་པར་ཐལ། མི་འཆད་ན་སྡུག་ཀུན་སྤངས་པའི་རྣམ་གྲོལ་ལ་ཡོད་པའི་ཕྱིར། འོ་དེ་རྟགས་གསལ་དེ་གཏོང་གི་ཡོད་རེད། ལུང་དེའི་དྲངས་ནས། རྟགས་གསལ་གཉིས་པ་དེ་ལ་ག་རེ་གཏོང་གི་ཡོད་རེད་ཟེར་ན། ད་ལྟ་ང་ཚོས་ལུང་དྲངས་ཡ་དེ་ལ། ད་ལྟ་དེ། རྒྱུད་བླ་མའི་དག་ཁྲིད་ཡོད་བ། བྱས་ན་རྒྱུད་བླ་མའི་དག་ཁྲིད་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། མཐར་ཐུག་ཐེག་པ་གསུམ་དུ་ཞལ་གྱིས་བཞེས་པའི་རྣལ་འབྱོར་སྤྱོད་པ་བ་ཁ་ཅིག་གིས་ཀྱང་། ཉན་ཐོས་ཀྱི་ལྷག་མེད་མྱ་ངན་འདས་པའི་གནས་སྐབས་ན། བདག་མེད་རྟོགས་པའི་ཡེ་ཤེས་ཀྱི་རིགས་འདྲ་རྒྱུན་མི་འཆད་པར་བཞེད་དོ་གསུངས་འདུག་བྱས་ཙང་བདག་མེད་རྟོགས་པའི་ཡེ་ཤེས་ཀྱི་རིགས་འདྲ་རྒྱུན་མི་འཆད་པར་བཞེད་དོ། ལབ་པ་ཡིན་ད་འོ་ན་བདག་མེད་རྟོགས་པའི་ཡེ་ཤེས་ཀྱི་རིགས་འདྲ་རྒྱུན་མི་འཆད་པར་ཐལ། ལྷག་མེད་མྱ་ངན་འདས་པའི་ཚེ་བདག་མེད་རྟོགས་པའི་ཡེ་ཤེས་ཡོད་པར་ཐལ། འོ་དེ་གཏོང་ཡོང་བར་ཐལ། འོ་ན་འདུག་སེ། དེ་ནས་ད་ལྟ་ལུང་དྲངས་ཡ་གཉིས་པ་གཅིག་ལ་ཡང་ཕལ་ཆེར་བསོད་ནམས་གྲགས་པ་གི་ཀུན་བཏུས་དཀའ་འགྲེལ་ནང་ལོགས་ལ་ཡང་། ཀུན་བཏུས་དཀའ་འགྲེལ་མཁས་པའི་ཡིད་འཕྲོག་ནས་ཡོད་རེད་བ། དེ་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། སེམས་ཅན་ཡིན་ཁྱོད་རྒྱུད་ལ་ཀུན་གཞི་ཡོད་པས་མ་ཁྱབ་ཟེར། མཐར་ཐུག་ཐེག་པ་གསུམ་སྒྲུབ་བསྡུས་པའི་ལུགས་རེད་བ། ཀུན་གཞི་ཁས་ལེན་མཁན་མཐར་ཐུག་ཐེག་པ་གསུམ་སྒྲུབ་བསྡུས་པའི་ལུགས་རེད། བྱས་ཙང་སེམས་ཅན་ཡིན་ཁྱོད་རྒྱུད་ལ་ཀུན་གཞི་ཡོད་པས་མ་ཁྱབ་ག་རེ་བཞག་ཡོད་ཟེར་ན། ལྷག་མེད་དགྲ་བཅོམ་པ་བཞག་ཡོད་རེད། འོ་ལུང་དེ་ཚོ་དྲངས་དགོས་རེད། ལྷག་མེད་དགྲ་བཅོམ་བཞག་ཡིན་ན་ལྷག་མེད་དགྲ་བཅོམ་པ་ཞིག་སེམས་ཅན་ཡིན་པར་ཐལ། ཡིན་ན་དེ་ནས་ལྷག་མེད་དགྲ་བཅོམ་པ་ཞིག་ན་ཡོད་པར་ཐལ། སེམས་ཅན་ཡིན་པའི་སྤྱིར་བཏང་ཡོང་དགོས་རེད་བ། དེ་ནས་དེ་ཡི་ལུང་ག་བ་དང་འགལ་འགྲོ་གི་རེད་ཟེར་ན། རྣམ་འགྲེལ་ལེའུ་2པ་དང་འགལ་ཚར་སོང་། དགྲ་བཅོམ་ཐ་མལ་གྱི་སེམས་ཟེར་དུས་ད་དེ་ནས་ཕར་སེམས་ཅན་དང་འདྲ་བའི་སྐད་ཅིག་གཅིག་གི་ཉེར་ལེན་བྱེད་ཀྱི་མ་རེད། ཁྱེད་རང་སེམས་ཅན་དང་འདྲ་བའི་སེམས་ཀྱི་ཉེར་ལེན་མི་བྱེད་པའི་རིགས་འདྲ་ཕྱི་མ་མཚམས་མི་སྦྱོར་བ་ནི་བཞེད་པ་གསལ་ལོ། ཁྱེད་ཐ་མ་ཟེར་ཡ་ད་དེ་ནས་ཕར་སེམས་ཅན་གྱིས་དྲངས་པའི་སེམས་ཀྱི་ཉེར་ལེན་བྱེད་ཀྱི་མ་རེད་ཟེར་ནས་གསུངས་པ་རེད། བྱས་ཙང་འདིའི་ཁ་ཐོག་ལ་ཡ། ད་དེ་འདྲ་ཀུན་མཁྱེན་བླ་མ་གི་གཟིགས་སྟངས་མི་འདྲ་བ་ཞིག་གཟིགས་ཡོད་རེད། བྱས་ཙང་ལྷག་མེད་དགྲ་བཅོམ་པ་ཡོད། ཡིན་ནའི་ལྷག་མེད་དགྲ་བཅོམ་པ་རྒྱུད་ལ་སེམས་མེད་ཟེར་ན། ཁོ་སེམས་ཅན་མ་རེད་ཟེར། ལྷག་མེད་དགྲ་བཅོམ་པ་སེམས་ཅན་མ་ཡིན་ཟེར། ཁོ་སེམས་ཅན་ཡིན་ལབ་སོང་དེ། དགྲ་བཅོམ་ཐ་མལ་གྱི་སེམས་ཟེར་དུས་ཐ་མ་ཟེར་ད་སེམས་ཅན་དེ་ནི་ཕར་སེམས་ཅན་ཡོད་མ་རེད། དྲང་ཡང་ཡོད་མ་རེད་ལབ་ཚར་བ། བྱས་ཙང་དེ་དང་མི་འགལ་གྱི་དེ་ལྷག་མེད་དགྲ་བཅོམ་པ་ཡོད། ཡིན་ནའི་སེམས་ཅན་མ་རེད་ཟེར་ལན་དེ་བརྒྱབ་པ་རེད། ཡིན་ན་ད་པཎ་ཆེན་གྱི་སེམས་ཅན་ཡིན་ན་ལྷག་མེད་ཀུན་གཞི་ཡོད་པས་མ་ཁྱབ་ལྷག་མེད་དགྲ་བཅོམ་པ་ཡིན་ཟེར་ནས་སེམས་ཅན་ཡིན་ལབ་པ་རེད། འོ་དེ་འདྲའི་ཕར་ཚུར་ལྟ་ས་གཏོང་རྒྱུ་ཡོད་རེད། ད་དེ་ནས་འདིའི་ཁ་ཐུག་ལ་ཡང་ད་ལྟ་འདི། མཐའ་དཔྱོད་ནང་ལོགས་ལ་དེ་གི་ལབ་ཡོད། ཁ་ཅིག་སེམས་ཙམ་པའི་ལུགས་ལ་ལྷག་མེད་མྱང་འདས་ཀྱི་ཚེ་འདུ་བྱེད་ཀྱི་འཇུག་པ་རྒྱུན་ཆད་པར་འདོད་བཞིན་དུ། ལྷག་མེད་མྱང་འདས་གནས་པའི་དགྲ་བཅོམ་པ་ཡོད་པར་ཁས་ལེན་པ་མི་འཐད་དེ། དེ་དགྲ་བཅོམ་པ་འདུ་བྱེད་ཡིན་དགོས་པའི་ཕྱིར་རོ་གསུངས་ཡང་ད་འདིའི་ཁ་ཐུག་ལ་ཡང་བྱས་ཙང་། མཐར་ཐུག་ཐེག་པ་གསུམ་སྒྲུབ་བསྡུས་པའི་ལུགས་ལ་ཡང་། དགྲ་བཅོམ་པ་མེད་པ། ག་ཚོད། ལྷག་མེད་དགྲ་བཅོམ་པ་མེད་པ། ལྷག་མེད་མྱ་ངན་འདས་པའི་ཚེ་དགྲ་བཅོམ་པ་ཡོད་ན་འདུ་བྱེད་ཡིན་དགོས་རེད། འདུ་བྱེད་ཡིན་དགོས་རེད། ཡང་ཁྱོད་རང་ལྷག་མེད་ཀྱི་ཚེ་འདུ་བྱེད་འཇུག་པ་རྒྱུན་ཆད་པ་ཡི་གཅིག་ལབ། ཡང་ལྷག་མེད་དགྲ་བཅོམ་པ་ཡོད་ལབ་སོང་ན་དེ་ནི། ལྷག་མེད་དགྲ་བཅོམ་ཡིན་ན་དགྲ་བཅོམ་ཡིན། དགྲ་བཅོམ་ཡིན་འདུ་བྱེད་ཡིན། འདུ་བྱེད་ཡིན་ན་འདུ་བྱེད་འཇུག་པ་རྒྱུན་ཆད་ཀྱི་མི་འདུག་བ། བྱས་ ཅིག་ནང་འགལ་འགྲོ་གི་འདུག་གསུང་གི་རེད། འོ་འདི་འདྲ་ཅིག་ནི་ཕར་ཚུར་ག་རེ་ཟེར་དགོས་རེད། ད་དུང་དེ་བ་གསུང་སྒྲོས་ཀྱིས་འདུལ་བའི་ལུགས་དེ་ལ་ཉན་ཐོས་སྡེ་གཉིས་དང་། ལུང་གི་རྗེས་འབྲང་སེམས་ཙམ་པ་གཉིས་པོ་དེ་གིས་ལྷག་མེད་མྱ་ངན་འདས་པའི་གདུལ་བྱ་གི་རྒྱུན་ཆད་པའི་ཁུངས་དེ་ལུང་མང་པོ་དྲངས་ཀྱི་འདུག་ཡང་རྒྱུན་མི་ཆད་པའི་ལྷག་མེད་དགྲ་བཅོམ་པ་ཡོད་པ་དང་། དེ་ག་ནང་བཞིན་གྱི་བདག་མེད་རྟོགས་པའི་ཡེ་ཤེས་ཀྱི་རིགས་འདྲ་རྒྱུན་མི་ཆད་པ་དང་། དེ་ག་ནང་བཞིན་སྡུག་ཀུན་འགོག་པའི་རྣམ་གྲོལ་ལམ་ཡོད་པའི་གི་དོན་ལུང་དྲངས་ནས་འོ་འདུག་སེ་ནི་ཕར་ཚུར་རྟགས་གསལ་གཏོང་རྒྱུ་ཡོད་རེད། འོ་ད་འདུག་སེ།